རྣམ་པ་ཚོ་ཚང་མར་ཐུགས་སུ་ཉིན་མོ་བདེ་ལེགས་ཞུ་ཡ་དང་སྦྲགས། ད་དེ་རིང་ད་ང་ཚོ་ཟབ་སྦྱོང་གི་ཚོགས་ཐེངས་མཐའ་མ་འདྲ་བ་ཅིག་བྱེད་དགོས་རེད། དེ་བྱས་ལ་ང་ཚོ་མཇུག་བསྡོམས་མཛད་སྒོ་ཆུང་ཆུང་ཞིག་གསོལ་ཇ་བྱས་ནས་མཇུག་བསྡོམས་མཛད་སྒོ་ཏོག་ཙམ་ཅིག་ཐུགས་སུ་ཞུ་ཡ་ཡིན། ད་དེ་རིང་གི་ཚོགས་ཐེངས་མཐའ་མ་འདི་རང་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ལ་ད་ལྟ་ང་ཚོ་ཆོས་དང་ནང་པའི་བཟང་སྤྱོད་འབྲེལ་བའི་སྐོར་ལ་ཆོས་ཤིག་ཕུལ་ཐུབ་པ། དགེ་བཤེས་ཡེ་ཤེས་རྒྱལ་མཚན་མཆོག་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འབྲེལ་བའི་སྐོར་ལ་དྲང་བདེན་དང་སྙིང་རྗེ་གལ་གནད་སྐོར་དུ་བཀའ་སློབ་དང་དྲི་བ་དྲིས་ལན་དུ་གོ་སྐབས་ཞུ་ཡས་ཡིན། དེ་བཞིན་དང་པོ་ཡིན་ཕྱིན་བཅོམ་ལྡན་ལ་ངོ་སྤྲོད་པིས་ཞུ་བ་ཡིན་ན། དགེ་བཤེས་ལགས་ཨ་ནི་ཇོ་བོ་རྗེ་ལོ་དུ་རྒྱ་གར་ཕེབས་པའི་རྗེས་ལ་ཨ་ནི་ད་ལྟའི་བྱང་རྩེ་ལ་དུ་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་། ཨ་ནི་ད་ག་ནང་བཞིན་2011ལོར་དགེ་བཤེས་ལྷ་རམས་པ་དུ་མཚན་གནས་བཞེས། དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་འབྲེལ་དང་ཨ་ནི་གང་ལ་འོ་རེད་དགོངས་པའི་རེད། ད་ག་ནང་བཞིན་ཏཱ་བླ་མ་མཐོ་སློབ་རེད། ད་ག་ནང་བཞིན་དེ་འདྲས་ལ་གང་ལ་འོ་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་དྲང་ཕྱོགས་གོ་རྟོགས་སྤེལ་ཏེ་དུ་ཕྱག་ལས་གནང་གི་རེད། ད་ནི་ཤེས་རིག་ལས་ཁུངས་འདྲ་བོ་ཆ་མཚོན་ན་སྔོན་མ་ང་ཚོ་མཐོ་སློབ་ཁག་གི་སློབ་ཕྲུག་དེ་ཚོའི་གི་ད་ཤེས་སྤྱོད་གོང་མཐོར་གཏོང་སྟངས་དང་ཆོས་ལུགས་དང་མ་འབྲེལ་བཟང་སྤྱོད་གོང་འཕེལ་གཏོང་སྟངས་དང་ང་ཚོ་མཐོ་སློབ་འགན་འཛིན་དེ་ཚོ་ཚོགས་འདུ་ཚོགས་རེད། དེ་དུས་སྐབས་ལ་ཡང་དགེ་བཤེས་ལགས་དེ་འདྲས་ཞུས་ནས་ཨ་ནི་དགེ་བཤེས་ལགས་ཀྱིས་མཐོ་སློབ་ཕྲུ་གུ་དེ་ཚོའི་མཐོང་སྟངས་མཐོང་ཆུང་དགེ་བཤེས་ལགས་ཀྱིས་མཐོ་སློབ་ཁག་མང་པོ་ཞིག་བཀའ་སློབ་གནང་ཡོད་འདུག་ལ། དེ་དུས་སྐབས་ལ་དགེ་བཤེས་ལགས་ཀྱིས་ད་ཅིག་གི་ཉམས་མྱོང་དང་ག་རེ་ཡོད་པ་ཅིག་བྱས། ལྷག་པར་དུ་མཐོ་སློབ་ཁག་ནང་ལ་ཅིག་ང་ཚོ་ལས་འགུལ་སྤེལ་ན་ག་འདྲ་ག་འདྲ་སྤེལ་དགོས་འདུག་དེ་འདྲའི་ང་ཚོ་སློབ་སྟོན་ཞུ་ཡ་གོ་སྐབས་བྱུང་སོང་། ད་ཤེས་རིག་ལས་ཁུངས་དང་འབྲེལ་བ་ཆ་ཚང་དེ་འདྲ་ཞིག་དེའི་རྗེས་ལ་ཨ་ནི་ག་ལ་བ་ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་ཏུ་ཚུད་ཡོད་རེད། དེ་དུས་སྐབས་ལ་རྒན་ལགས་དགེ་བཤེས་ལགས་ཀྱིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་དང་ཐུགས་བསམ་གནང་ཡོད། དེ་དུས་སྐབས་ལ་ང་རང་བཅར་ཡ་གོ་སྐབས་བྱུང་། ཕྱི་ཟླ་ཕྱི་གི་བཀའ་བློན་བཅར་ཡ་རེད་དེ། བཀའ་བློན་དུས་ཚོད་ཁོམ་ཁོམ་བྱས་ན་ཁོང་བཀའ་བློན་ང་འགྲོ་ན་བཀའ་བློན་དུ་བཀའ་ཕེབས་རེད། ང་བཅར་ཡ་དེ་དུས་སྐབས་ལ་དངོས་གནས་ང་རང་སེམས་ཤུགས་བྱུང་སོང་། གཅིག་དེ་ཡིན། གཉིས་པ་དེ་ཨ་ནི་དགེ་བཤེས་ལགས་ཉེ་བའི་ཆར་ཤེས་རིག་ལས་ཁུངས་ཀྱི་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བྱེད་སྟངས་དགེ་བཤེས་ལགས་འདྲ་བོ་བྱས་ན་ད་ཆོད་སེམས་བརྟན་པོ་ཞེ་པོ་ཞིག་རེད་ཤག་ད་སྐྱབས་མགོན་གྱི་དགོངས་བཞེད་འདི་སྒྲུབ་པའི་དོན་དག་ལ་ང་རང་དུས་ཚོད་ག་ཚོད་དགོས་ན་ཤེས་རིག་ལས་ཁུངས་དུ་ཞིག་ཕུལ་གྱི་ཡིན། དེ་འདྲས་ཆོད་སེམས་བརྟན་པོ་ཡོད་དེ་ངས་ཆགས་བསྡད་ཡོད། དེ་སོང་ཙང་ང་ཚོའི་ངོས་ནས་དགེ་བཤེས་ལགས་འདི་ལ་མའི་སོར་རེད། མེང་ལོར་རེད། ཨ་ནི་སྦེང་ལོར་གྱི་མཐོ་སློབ་རེད། ད་ལྡི་ལི་མཐོ་སློབ་རེད། ད་ག་ནང་བཞིན་ཅན་ཌི་གར་མཐོ་སློབ་རེད། ས་རཱ་མཐོ་སློབ། ནོར་བུ་གླིང་ག་དེ་ཆ་ཚང་ལ་དགེ་བཤེས་ལགས་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་དུ་སློབ་ཁྲིད་དང་དུ་གོ་རྟོགས་སྤེལ་ཡོད་རེད། ད་ཡོང་རྒྱུ་འདས་པའི་ལོའི་ནང་ལ་ད་ང་ཚོའི་ད་སློབ་གྲྭ་ཁག་གི་དགེ་རྒན། ད་ག་ནང་བཞིན་གཞིས་ཆགས་ཁག་གི་མི་མང་ད་མང་པོ་ཅིག་ལ་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོ་རྟོགས་སྤེལ་ཆགས་བསྡད་ཀྱི་ཡོད། ད་དེའི་ནང་ནས་ནང་ད་བུན་དར་དགེ་རྒན་འོས་སྦྱོང་ཡོད་རེད། དགེ་རྒན་འོས་སྦྱོང་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་རྒན་ལགས་དང་གསུང་འདོན་གནང་ནས་ཆགས་བསྡད་ཀྱི་ཡོད་ཟེར་ཏེ་ཞུ་ཡ་ཡིན། དེ་སོང་ཙང་ད་ད་ལན་སྤྱིར་བཏང་རྒན་ལགས་དང་ད་དེ་ལ་ང་ཆེད་མངགས་ཁོང་གིས་ང་ཚོའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བརྗོད་གཞི་འདི་གཉིས་ཐོག་ལ་གནང་བཅར་ཡོད་རེད། དེ་སོང་ཙང་ངས་ད་དེ་རིང་རྒན་ལགས་ལ་རྒན་ལགས་ཆུ་ཚོད་དེ་ཕྱེད་ཀ་ལྷག་ཙམ་ཡོད་རེད། དེ་སོང་ཙང་ང་ཚོས་ད་སྐར་མ་40་50་ཅིག་རྒན་ལགས་དགེ་བཤེས་ལགས་ཀྱིས་འདི་ཐོག་བཀའ་སློབ་དང་འདིའི་ཆེད་ལ་ཡང་རྣམ་པ་ཚོའི་ངོས་ནས་དྲི་བ་ལ་དུ་ལན་འདེབས་གོ་སྐབས་གནང་རོགས་ཞེས་ཞུ་ཡ་དེ་ཡིན། དེ་སོང་ཙང་ངས་དུས་ཚོད་བཀག་མ་ཐུབ་ནས་དགེ་བཤེས་ལགས་དུ་བཀའ་སློབ་རྒྱུན་དུ་གནང་རོགས་ཞེས་ཞུ་ཡ་ཐུགས་རྗེ་གནང་། ད་དེ་འདི་ཞུ་ལྷན་རྒྱས་ཚང་མ་ལ་ཡང་ཉེ་བ་ཆ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རེས་དེ་ང་ཚོ་ཟབ་སྦྱོང་གི་ད་ཉི་མ་གཉིས་པའི་གི་ད་ཚོགས་ཐེངས་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ག་རེ་ཟེར་དགོས་རེད། གོང་ལ་ཡང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་རེད། ཁོང་རྣམ་པ་ཚོས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྒྱབ་ལྗོངས་དང་ངོ་བོ་གལ་གནད་ག་རེ་ཡིན་པ་ཆ་ཚང་བ་ཅིག་རྣམ་པ་ཚོ་ལ་ཡང་ལམ་སྟོན་བཀའ་སློབ་ཕེབས་ཟིན་པ་སོང་ཙང་ང་ལ་ཡང་དམིགས་བསལ་གྱི་གནད་འགག་ཅིག་གི་བཤད་ཡ་བཟོ་འདྲ་གང་ཡང་མེད་པ་བཟོ་འདྲ་ཅིག་ཆགས་བསྡད་མཁན་བཟོ་འདྲ་ཆགས་ཀྱི་འདུག་ད་ཡང་ཕྱོགས་གཞན་པ་ཅིག་ནས་ད་ལྟའི་གི་དུས་ཚོད་དེ་ང་རང་ཚོ་ཉི་མ་གཉིས་ཀྱི་རིང་གི་ཚོགས་ཐེངས་མཐའ་མ་དེ་ཆགས་འགྲོ་དུས་ཙམ་པ་ཡང་ཚོགས་ཐེངས་དེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བཟོ་འདྲ་ཅིག་གི་ག་རེ་ཟེར་དགོས་རེད། ད་དེ་འདྲ་ཅིག་མཐོང་སྣང་ཡོང་གི་འདུག་དེ་འདྲ་སོང་ཙང་རྩ་བའི་གི་ད་ལྟ་ཡན་ཆད་ཀྱི་རྣམ་པ་ཚོ་གིས་ད་འདི་གི་བཟང་སྤྱོད་ཀྱི་སྐོར་ལ་ཡང་གོ་བསྡུར་དང་ག་རེའི་ཐོག་ལ་ཡིན་པ་ཡིན་ན་ཡང་ཞེ་དྲག་གི་ད་ཡག་པོ་བྱུང་ཡོད་རེད། ཨ་ནི་ངེད་ཀྱི་ད་རེས་བརྗོད་གཞི་དེ་ད་གིན་གསུངས་པ་ནང་བཞིན་གྱི་འདི་རེད། དྲང་བདེན་དང་ཨ་ཟེར་སྙིང་རྗེ་དང་བཟོད་བསྲན། དྲང་བདེན་གྱི་བར་ལ་ཡང་ཨ་ནི་ལྟ་ཚུལ་ཟེར་ཅིག་ད་དེ་འདྲའི་གི་ཐོག་ནས་ཅིག་ བཤད་པའི་སྔོན་ལ་ཡ་ཨ་ནི་ཅིག་རྣམ་པ་ཚོ་ཏོག་ཙམ་ཅིག་གི་གོ་བདེ་ག་ས་ད་གོ་བདེ་བ་དང་ཅིག་བསམ་བློ་ལ་འཇུ་བདེ་བ་ཅིག་ཡོང་ཡག་གི་ཆེད་དུ་ངས་དོན་ཚན་གཉིས་ཀྱི་ཐོག་ནས་མར་ཕྱོགས་བསྡོམས་བྱས་ནས་ཞུས་པ་ཡིན་ན། སྤྱིར་བཏང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་རིག་པའི་གཞུང་ལུགས་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། དེ་རྩ་བའི་ང་ཚོ་འགྲོ་བ་མི་གི་ལྷན་སྐྱེས་ལ་ཡོད་པའི་ཡ་གི་བྱམས་པ་དང་བརྩེ་བ་ཟེར་དེ་གཞི་ལ་བཞག་པའི་ཐོག་ནས། དངོས་ཡོད་གནས་ཚུལ་དང་མཐུན་པ། ཆོས་ལུགས་དང་ཁྲིམས་ལུགས་གང་དང་ཡང་འགལ་འདུ་མེད་པ། དུས་ཀྱི་དགོས་མཁོ་དང་འཚམ་པ་རེད་བ། ཨ་ནི་ཅིག་གི་ཆོས་ཁས་ལེན་མཁན་དང་མ་ལེན་མཁན། ཆོས་ལ་ཅིག་དགག་པ་རྒྱག་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཚང་མ་གིས་བརྩི་སྲུང་ཞུ་ཐུབ་ཡག་གི། མ་འོངས་འབྱུང་འགྱུར་འཛམ་བུ་གླིང་འདི་ཞི་བདེ་ལྡན་པའི་འཇིག་རྟེན་ཞིག་དང་། དེའི་ནང་ལོགས་ལ་ཡང་ཚུལ་བཞིན་གནས་པའི་འགྲོ་བ་མི་གི་རིགས་རྣམས་ཨ་ནི་ཅིག་གི་ཡ་རབས་སྤྱོད་བཟང་ལྡན་པ་དང་། མི་བཟང་པོ་ཅིག་བསྐྲུན་ཡག་གི་ཐབས་ལམ་ཁྱད་པར་བ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་དེང་རབས་དང་འཚམ་པའི་བློ་ཤར་གྱི་རིག་པའི་རྣམ་གཞག་ཅིག་རེད་ལབ་པ་ཡིན་ན་ཕལ་ཆེར་དེ་ལབ་ཆོག་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་ཕྱོགས་གཞན་པ་ཅིག་ནས་ད་ང་ཚོ་དེ་གལ་སྲིད་རིག་པའི་གཞུང་ལུགས་དེ་དེ་འདྲ་ཅིག་ཡིན་པ་ཡིན་ན། སྒེར་དང་སྤྱི་གཉིས་ཀྱི་ཐོག་ལ་ཡ་གལ་གནད་ག་འདྲ་ཆགས་ཀྱི་ཡོད་རེད་ཟེར་བྱས་དེ་སྒང་ལ་ཡ་སྡོམ་ཅིག་རྒྱབ་ནས་ཞུས་པ་ཡིན་ན། ད་ལྟའི་འཛམ་གླིང་འདིའི་ནང་ལོགས་ལ་ཡ་ཚན་རིག་ལ་བརྟེན་པའི་བཟོ་ལས་རིག་པའི་འཕེལ་རྒྱས་དང་དཔལ་འབྱོར་རིག་པའི་འཕེལ་རྒྱས་ལ་བརྟེན་ནས་གཅིག་གི་འགྲོ་བ་མི་གི་ཅིག་དགོས་མཁོ་རེད། དཀའ་ངལ་གྱི་རིགས་མང་པོ་ཅིག་སེལ་གྱི་ཡོད་རེད། ང་རང་ཚོ་ལ་ཁེ་ཕན་མང་པོ་ཞིག་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་གཅིག་གི་ཕྱི་གི་འཛུགས་སྐྲུན་གྱིས་མཚོན་པ་ཅིག་གི་ཡར་རྒྱས་ཀྱི་རྣམ་པ་དེ་ཧ་ལས་པ་ཅིག་གི་ད་ཚད་མཐོ་པོ་སྒང་ལ་སླེབས་ཡོད་རེད། རེད་དེ་ཡིན་ནའི་དེ་དང་མཉམ་དུ་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་ན། གཅིག་གི་སྔར་བྱུང་མྱོང་མེད་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཁོར་ཡུག་གི་དཀའ་ངལ་གྱིས་མཚོན་པའི་གཅིག་གི་དངངས་སྐྲག་དང་ཞེད་སྣང་དེ་འདྲའི་གི་ཕ་གི་གཅིག་གི་མི་དང་མིའི་བར་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ད་ཅིག་བརྩི་འཇོག་མེད་པ་དང་དེ་འདྲའི་གི་ཕ་གི་ལྐོག་ཟ་རུལ་སུངས་ཟེར་ཡ་དང་དེ་ལ་སོགས་པ་གཅིག་གི་འགྲོ་བ་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་སྤྱི་ཚོགས་འདིའི་ཐོག་ལ་ཡ་ད་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་ལ་གཞིགས་ནས་འཛམ་གླིང་གི་ནང་ལོགས་ལ་ཡ་གཙོ་བོ་ནི་ག་རེ་ཟེར་དགོས་རེད། ད་སེམས་ཁམས་རིག་པ་སྨྲ་བ། དེ་ག་ནང་བཞིན་གྱི་སྨན་བཅོས་རིག་པ་སྨྲ་བ། ཨ་ནི་གཅིག་གི་དབང་རྩ་རིག་པ་སྨྲ་བ། དེ་ལ་སོགས་པའི་གི་ཚན་རིག་པ་དེ་ཚོ་བཅས་པའི་གི་གཅིག་གི་དེ་གི་གནད་འགག་དེ་ག་པར་ཐུག་གི་འདུག་ཟེར་བྱས་ཞིབ་འཇུག་བྱས་པའི་སྐབས་ལ་ཡ་ཚང་མ་གི་གཅིག་གྱུར་བྱས་ནས་གྲུབ་དོན་དེ་ག་རེ་བྱུང་བ་རེད་ཟེར་དུས། དུས་ད་ལྟ་བར་དུ་ང་རང་ཚོ་གི་གཅིག་གི་ཤེས་ཡོན་གྱི་སྡེ་ཚན་ཡིན་པ་ཡིན་ན་འདྲ་འདུག་གང་ཅིག་གི་ཐོག་ནས་ཕྱི་དངོས་པོའི་གི་དཔལ་ཡོན་ཁོ་ན་ལ་དམིགས་པ་མ་གཏོགས་ཏེ། འགྲོ་བ་མི་གི་ནང་སེམས་ཀྱི་རིན་ཐང་གི་ཐོག་ལ་ཡ། འགྲོ་བ་མི་གི་ཀུན་སྤྱོད་ཀྱི་ཐོག་ལ་ཡ་གཅིག་གི་དོ་སྣང་མ་བྱས་པ་བྱས་ཀྱི་སྣང་མེད་དུ་ལུས་པ་དང་གཅིག་དེ་དང་མཉམ་དུ་ལ་ཡ་གཅིག་གི་འགྲོ་བ་མི་གི་བསམ་བློའི་གི་ནང་ལོགས་ལ་ཡ་འདོད་རྔམ་དང་འགྲན་སེམས་ཟེར་ཡ་འོ་ད་དེ་འདྲའི་གི་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡིན་ཕྱིན་རྐྱེན་རྩ་དེ་ཡི་དབང་གིས་དཀའ་ངལ་དེ་གས་ཡོང་གི་ཡོད་པ་དེ་ད་སྡོམ་འདྲ་པོ་རྒྱག་ཡོང་དུས་ཙམ་པ་འབོ་ས་དེ་སྒང་ལ་འབོ་དགོས་ཡོད། ད་དེ་འདྲ་ཅིག་སྒང་འབོ་ཡོང་དུས་ཙམ་པ་དེ་ལྟ་བུའི་གི་འཛམ་གླིང་སྤྱི་ཡོངས་ཀྱི་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་དེ་ད་ང་ཚོ་ག་འདྲ་ཅིག་ལ་བརྟེན་དགོས་ཀྱི་རེད་ཟེར་དུས། ད་ལྟ་འགྲོ་དང་འགྲོ་བཞིན་པའི་དེང་རབས་ཀྱི་ད་ཅིག་གི་ཤེས་ཡོན་གྱི་ཐོག་ནས་སེལ་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ད་འོ་ན་དེ་ལས་གཞན་པ་ཅིག་གི་ལམ་ལུགས་གཞན་པ་ཅིག་ང་ཚོ་ཐབས་ཤེས་ག་འདྲ་ཅིག་ཡོད་རེད། འོ་ན་ཆོས་ལུགས་བྱེ་བྲག་པ་ཅིག་ལ་བརྟེན་དགོས་ཀྱི་རེད་པས་ཟེར་དུས། ད་དེའི་ཐོག་ནས་ཡོང་གི་མེད་པ་དེ་གསལ་པོ་ཅིག་ཆགས་པ་རེད། དེ་སོང་དུས་དེ་འདྲའི་འདྲ་པོ་གི་གནས་སྐབས་དེ་འདྲ་ཅིག་སྒང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་གི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་རིང་ལུགས་ཟེར་ཡ་དེ་ད་ཕ་གི་གསོལ་རས་གནང་བྱས། དེ་ལ་འཛམ་གླིང་གི་ནང་ལོགས་ལ་ཡ་ཅིག་མཁས་པ་མང་པོ་ཞེ་པོ་ཅིག་དེ་མ་གཏོགས་འགྲོ་ས་མེད་པ་ཅིག་འཛམ་གླིང་སྤྱི་ཡོངས་ཀྱི་དཀའ་ངལ་སེལ་ཡ་དེ་རིགས་ལམ་ཟེར་ན་མི་འདུག་རིགས་པའི་གཞུང་ལུགས་འདི་ལས་ལྷག་ཙམ་ཅིག་མེད་པ་ཅིག་ཚང་མས་ཡིད་ཆེས་དང་རེ་བ་བཅོལ་ས་ཅིག་ངོས་འཛིན་བྱས་པའི་ཐོག་ནས་འཛམ་གླིང་གི་ནང་ལོགས་ལ་དོ་སྣང་བྱས་དང་བྱེད་བཞིན་པ་རེད། ང་རང་ཚོ་རྗེས་ལུས་ཐེབས་ཡོད་རེད་མ་གཏོགས་ཨ་རི་དེ་བ་ནས་སློབ་གྲྭ་ཁག་མང་པོ་བཙུགས་ཚར་འདུག་བ། འོ་དེ་འདྲ་སོང་ཙང་ཕྱི་གི་ཆ་ནས་གལ་གནད་དེ་ག་ཚོད་ཆགས་འདུག་རེད་བ། ད་ང་རང་ཚོ་བོད་པ་ཚོ་ལ་ཡང་ཅིག་གི་ད་གིན་དྲི་བ་དེ་འདྲ་སླེབས་ཀྱི་འདུག་ང་རང་ཚོ་བོད་པ་ཚོ་ལ་ཡང་ནང་པ་སངས་རྒྱས་པའི་ཆོས་སྤུས་དག་པོ་དེ་ཡོད་དུས་དེའི་སྒང་ལ་ཡང་དེ་འདྲའི་འདྲ་པོ་ཅིག་དགོས་ཡ་མི་འདུག་བ་ཟེར་ཅིག་དེ་འདྲའི་གི་བསམ་ཚུལ་མང་པོ་ཡོང་གི་ཡོད་རེད་བ། ཡིན་ནའི། ང་ཚོ་བོད་པ་ཚོ་ལ་ཡང་དེ་ལྟ་བུའི་གི་རིགས་པའི་གཞུང་ལུགས་དེ་ང་རང་ཚོས་ལག་བསྟར་ཡག་པོ་ཅིག་ཐུབ་པ་ཡིན་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་ཟེར་ལབ་པ་ཡིན་ན། ཕྱོགས་གཅིག་ནས་འདས་པའི་དུས་རབས་ཀྱི་ནང་ལོགས་ལ་ཡ་གཅིག་གི་ཆོས་ལུགས་ལ་བརྟེན་པའི་གི་རྨོངས་དད་ཀྱི་ལམ་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་སྲོལ་བྱུང་བ་བྱས་ནས་དེའི་དབང་གིས་དཀའ་ངལ་མང་པོ་ཞེ་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ ཡིན་ཙང་ཚན་རིག་ཟེར་ཡ་དེ་ཁོ་ད་གཟོད་བྱུང་ཡོང་དུས་ཙམ་པ་སྔར་གྱི་ཆོས་ལུགས་ལ་བརྟེན་པའི་དངོས་འབྲེལ་གྱི་ལམ་ལུགས་དེ་གཅིག་ཉམས་མེད་པ་འདྲ་པོ་ཆགས། ཁོ་གི་ནུས་ཤུགས་དེ་མར་ཉམས། ད་ད་ལྟའི་གི་དུས་རབས་དེ་ག་འདྲ་ཞིག་ཆགས་བསྡད་རེད་ཟེར་དུས། ཚན་རིག་ལ་བརྟེན་པའི་རྨོངས་དད་ཀྱི་ལམ་ལུགས་ཤུགས་ཆེན་པོ་ཞེ་པོ་ཅིག་དར་ཁྱབ་འགྲོ་བཞིན་པའི་སྐབས་རེད། དེ་འདྲའི་གི་རྐྱེན་པས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་གི་ནང་ལོགས་ལ་གཅིག་གི་ཆོས་ཟེར་དེ་ལ་ཡང་དད་པ་དང་ཡིད་ཆེས་དེ་དཔེ་རིན་ཐང་དེ་མར་མར་ཆག་ཅིང་ནང་ཆོས་བོད་པའི་རིག་གཞུང་དེ་ཚོ་དེ་ལ་དོ་སྣང་དེ་ཉིན་རེ་ནས་ཉིན་རེ་ཤུགས་ཆུང་རུ་ཆུང་རུ་འགྲོ་གི་རེད། དེ་འདྲའི་གི་གནས་སྐབས་ཅིག་སྒང་ལ་ཡང་ད་དུང་ཨུ་ཚུགས་རྒྱབ་བྱས་ནས་ཆོས་ཀྱི་ངོ་བོ་གི་ཐོག་ནས་འགྲེལ་བཤད་རྒྱབ་པ་ཡིན་ན། ཕྲུ་གུ་དེ་སུན་སྣང་བྱེད་ཡ་དང་དེ་འདྲ་བྱེད་མ་ཐུབ་པས་དེ་ལ་ཡང་ཕ་གིའི་ཕན་གནོད་འགྲེལ་ཐུབ་ཡ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཕྲུ་གུ་ཚོའི་གི་བསམ་བློ་གི་ནང་ལོགས་ལ་ཡང་ནང་ཆོས་དང་གཅིག་གི་དེ་གའི་བར་ལ་བར་སྟོང་དེ་ག་ཙམ་ལྷག་བསྡད་ཡ་དེ། དེ་ཡང་ཁ་གསབ་བྱེད་ཡ་གི་དོན་དག་ལ་ཡིན་པ་ཡིན་ན་ཡང་རིག་པའི་གཞུང་ལུགས་འདི་གི་ཐོག་ནས་ང་རང་ཚོ་གཅིག་གི་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན་དེ་གི་ཁ་གསབ་བྱེད་ཐུབ་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ང་རང་ཚོ་འཛམ་བུ་གླིང་འདི་ཡི་སྒང་ལ་ཡང་ང་རང་ཚོ་བོད་པ་ད་ལྟ་ཅིག་རྒྱལ་ཁབ་ཡོད་མ་རེད། སོ་སོ་ལུང་པ་ཡོད་མ་རེད། གནས་སྟངས་སྐྱོ་པོ་དེ་འདྲ་ཅིག་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་བོད་མི་རིགས་ཀྱི་གཅིག་གི་སྤྱི་ནོར་འཛམ་བུ་གླིང་གི་ནང་ལོགས་ལ་ཡང་དངོས་གནས་ཅིག་ག་རེ་ཟེར་དགོས་རེད། འདི་སུ་ཐོན་ཐུབ་པའི་གི་རིན་ཐང་ཡོད་དུ་བཅུག་པའི་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་གཞུང་ལུགས་ནས་ཡོད་པའི་སེམས་ཁམས་རིག་པ། ལྟ་གྲུབ་རིག་པ། དེ་གི་རྒྱབ་རྟེན་ལ་ཡང་ཚད་མ་རིག་པའི་གཞུང་ལུགས་དེ་ཚོ་བྱས་ཏེ་ཡིན་པ་ཡིན་ན་ཡང་འཛམ་གླིང་སྤྱི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡོད་པ་ནང་བཞིན་འཛམ་གླིང་སྤྱི་ཡི་ཤེས་ཡོན་གྱི་སྡེ་ཚན་གྱི་ཁྱབ་ཁོངས་ལ་ཕར་འཇུག་ཐུབ་ཡག་གི་དོན་དག་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་རིག་པའི་གཞུང་ལུགས་འདི་གི་ཐོག་ནས་འབད་བརྩོན་བྱས་པ་ཡིན་ན་འགྲོ་ཐུབ་ཡག་གི་100%་གི་དེ་སྒང་ལ་ཡིད་ཆེས་བྱེད་ཆོག་ཡག་ཅིག་གི་དེ་འདྲ་ཞིག་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་ལ་ཡིན་པ་ཡིན་ན་ཡང་རེད་བ། ཕྱོགས་གཅིག་ནས་ང་ཚོ་ལུང་པ་ཡོད་མ་རེད་དེ། ཡིན་ནའི་རིག་པའི་གཞུང་ལུགས་འདི་འདྲ་ཅིག་གི་ཐོག་ནས་འཛམ་གླིང་གི་ཐོག་ལ་ཡང་ང་ཚོ་གཅིག་གི་རྒྱལ་ཁབ་རང་བཙན་ཡིན་ཐ་ན་ཨ་རི་གི་དེ་གི་རྒྱལ་ཁབ་ནང་ལོགས་ལ་ད་ག་ཟེར་བ་རེད་དེ་ཚད་མཐོ་ཤོས་ཟེར་བ་རེད་པས། ད་དེ་འདྲ་གི་ནང་ལ་ཨ་མི་རི་ཀའི་གི་རྒྱལ་ཁབ་དེ་འདྲ་ཡིན་པ་ཡིན་ན་དུས་ཚོད་དང་མི་རིགས་དང་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱས་ནས་ཤེས་ཡོན་གྱི་སྡིངས་ཆ་སྒང་ལ་འགྲོ་ཐུབ་ཡག་གི་རིག་པའི་གཞུང་ལུགས་འདི་གི་ཐོག་ནས་ཡོང་ཐུབ་ཡག་ཅིག་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་བོད་པ་ལ་ཡིན་པ་ཡིན་ན་ཡང་དེ་སྒང་ལ་ཁེ་ཕན་དེ་ག་ཚོད་ཡོད་རེད། དེ་ག་ནང་བཞིན་སོ་སོའི་སྒེར་གཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་། དེ་གི་ནང་ལོགས་ལ་བརྗོད་དོན་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས། ནང་པའི་གཞུང་ལུགས་ནས་བཤད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ། དེ་གི་རྒྱབ་རྟེན་ཚད་མ་རིག་པ་དེ་ཚོ་བྱས་ཏེ་སོ་སོའི་མི་ཚེ་བདེ་སྐྱིད་ལྡན་པ་ཅིག་མི་བཟང་པོ་ཅིག་ཆགས་ཡག་གི་དོན་དག་ལ་བེད་སྤྱོད་བཏང་སྟངས་ཀྱི་ཐབས་ཤེས་དེ་གསུང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་སོང་ཙང་སོ་སོའི་མི་གཅིག་གི་མི་ཚེ་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་དེ་འདྲའི་གི་གོ་རྟོགས་ཡོད་པ་བྱས། དེ་ལ་ཡང་ཉམས་མྱོང་ཡོད་པ་བྱས། དེ་འདྲ་ཅིག་བྱུང་བ་ཡིན་ན་སོ་སོ་མི་ཚེ་སྐྱིད་པོ་ཡོང་གི་ཡོད་པ་ཙམ་མ་ཟད། མ་འོངས་པའི་སོ་སོ་ཕྲུ་གུ་ཚོ་ཡིན་པ་ཡིན་ན་ཡང་གཅིག་གི་ཡ་རབས་སྤྱོད་བཟང་ལྡན་པ་ཅིག་དང་མི་བཟང་པོ་ཅིག་བསྐྲུན་ཐུབ་ཡག་གི་ཐབས་ལམ་འདི་གི་བརྒྱུད་ནས་ཡོང་ཐུབ་ཀྱི་ཡོད་རེད། དེ་སོང་ཙང་ངས་ད་གཅིག་གི་མང་པོ་ཞེ་དྲག་ཤོད་མ་དགོས་པའི་ཐོག་ནས་གལ་གནད་དེ་ག་ཚོད་ཅིག་གི་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བ་ད་དེ་འདྲ་ཅིག་གི་